གསུང་བ་རེད་ཟེར་བ་རེད། དྲག་པོ་བྲིས་ན་རྒྱབ་ལོགས་ལ་མེ་རི་བྲིས་དགོས་རེད་བ། མེ་གི་རི་མོ་རྩ་ནས་བྲིས་མི་ཆོག་ཟེར། ལྷ་ཁང་འདི་ནང་། དེ་མ་གཏོགས་ཁྱེད་མ་འོངས་པ་ལ་མེ་ཉེན་ཁ་འདུག་ཨ་ནི་དེ་ལ་དེ་ལྷ་བཟོ་དབུ་མཛད་དེ་ལ་ཉི་མ་གཅིག་ལ་གྲྭ་པ་འདྲ་བོ་ཅིག་ཡོང་ནས། དེ་འདིར་ས་ཆ་སྟོང་པ་ཅིག་འདུག་ཨ་ནི་དེར་ཅིག་མཆོད་པའི་ལྷ་མོ་གི་བཟོ་འདྲ་ཅིག་དགེ་སློང་ཅིག་སྤོས་ཁྱེར་ཏེ་ངེད་ཀྱིས་བྲིས་ན་ཡག་པོ་འདུག་པ་ཟེར་ལབ་རེད་ཟེར་བ། གྲྭ་པ་ཅིག་དེ་ཡག་པོ་འདུག་འདི་ས་ཆ་སྟོང་པ་འདུག་འདི་ནི་མ་མཆོད་པའི་ལྷ་མོ་ཅིག་འདི་དགེ་སློང་སྤོས་ཁྱེར་ཏེ་ངེད་ཀྱིས་བྲིས་ན་ཡག་པོ་འདུག་པ་ཟེར་ལབ། གཞུང་ད་ཆ་ཚང་ཡང་ཚར་ནས། ཨ་ནི་བླ་མ་གཞུང་རབ་གནས་བྱས་ཕེབས་རོགས། ཡ། འདི་སྤོས་ཁྱེར་ཏེ་ངེད་འདི་སུས་བྲིས་ཟིན་འདུག་ཟེར། ད་དེ་དགེ་སློང་གཅིག་སླེབས་སོང་དེ་གི་གྲྭ་པ་གཅིག་སླེབས་སོང་དེ་གིས་བྲིས་ལབ་འདུག་ཟེར། ཨ་བེ་རོ་ངས་མེ་བཅུག་ནས་བྲིས་མ་ཡོང་ལ་འདི་སྤོས་ཀྱི་རྩེ་ལ་དེ་ནི་མེ་གིས་བྲིས་ཤོག་སྤོས་ཡང་འབར་བསྡད་ཡོད་རོ། མེ་དེ་བྲིས་ཤོག་ཟེར་རོ་ད་ཚར། དེ་རྟེན་འབྲེལ་དེ་གས་ནི་གུང་ཐང་དེ་མེ་ཤོར་རོ། མེ་སྐྱོན་ཆེན་པོ། ལོ་རྒྱུས་ཐོག་ལ་སྐད་གྲགས་ཡོང་མཁན་ཞིག་ཤོར་སོང་། རྟེན་དཔེ་རྟེན་ཞེ་པོ་ཅིག་ད་གསུང་རབ་མང་པོ་ཚིག་པ་དེ། གུང་ཐང་མེས་ཚིག་དེ་དེ་འདྲས་ཀྱི་ཅིག་རྒྱལ་པོའི་གནོད་པ་འདྲ་བོ་ཅིག་ཡིན་ཟེར་བ་དེ་འདྲས་ཀྱི་ནང་རྒྱུད་ད་དེ་གསུང་སྲོལ་རེད་ད། ལོ་རྒྱུས་ཡང་རེད་བ་ད་དེ་རེད་གུང་ཐང་བླ་མ་གཞུང་། ད་ཚལ་དེ་ལ་ཡང་གྲྭ་ཚང་ཡར་ལེན་མར་ལེན་མང་པོ་ཡོད་རེད་དེ་ནང་ནས་ཆུ་འཁོར། ཚལ་ཆུ་འཁོར་ཟེར་ཡ་དེ་ཨ་ནི། འོ་ལ་ཆུ་འཁོར་གླིང་ཟེར་ཡ་དེ་ད། དེ་མཚན་ཉིད་ཀྱི་གྲྭ་ཚང་དེ་རེད་བ་ད་དེ་ལ་ཕེབས་འདུག་བ་རྗེ་རིན་པོ་ཆེ། དེ་རེད་ད་ཚལ་གུང་ཐང་ཟེར་ཡ་དེ། རྗེ་འདི་ཚལ་དབུས་གླིང་གི་གཙུག་ལག་ཁང་དེ་རེད་སོང་། ས་དེ་མ་རེད་བ། དེ་ནས་སྐྱིད་ཤོད་དུ་ཕེབས་ཏེ་ཚལ་དུ་བཞུགས་ནས། ད་འདི་ལ་བཀའ་བསྟན་བཅོས་མང་པོ་ཅིག་ད་ཞིབ་གཟིགས་གནང་ནས་ད་གསེར་ཕྲེང་རྩོམ་ཡག་གི་འགོ་འདྲ་བ་དེ་ཟེར་དགོས་རེད་ད་འགོ་ཟེར་ན། ད་འདི་ཡང་རེད་ད་ངས། ད་དེ་ཡང་ང་རང་ཚོ་ཡང་དོགས་པ་སྐྱེ་དགོས་ཡ་མང་པོ་ཅིག་ཡོད་རེད་ད་འདི། ཞེ་དྲག་ཐག་ན་གཅོད་ཤེས་མ་སོང་། ད་ནམ་རྒྱུན་ཡོངས་གྲགས་དེ་ལ་ལེགས་བཤད་གསེར་ཕྲེང་དེ་དགུང་ལོ་32ལ་རྩོམ་པ་རེད་ཟེར་ནས་ལོ་རྒྱུས་ཆོས་འབྱུང་གང་ནང་འཁོད་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་ག་དུས་གསུངས་པ་རེད་ཟེར་དགུང་ལོ་22དེ་དེ་འདྲས་ལ་རེད་གསུངས་པ་རེད་ད་དེ། གསལ་པོ་ཅིག་གསུངས་བསྡད་ཡོད་རེད། རེད་བ་དེ། ད་ལྟ་ཡང་དྲི་བ་འདྲ་བོ་ཅིག་ཅིག་ཞུ་མཁན་ཅིག་རག་ན་ནི་ག་འདྲ་ཅིག་དགོངས། ལོ་རྒྱུས་ག་འདྲ་ཅིག་ལ་ཡོད་ན་ཅིག་དེ་དག་སྣང་འདྲ་བོ་བྱུང་ཡིན་ན་ག་རེ་རྒྱུ་མཚན་འདྲ་བོ་ཅིག་ཡོད་ཐག་ཆོད་རེད་བ། མ་གཏོགས་ད་ང་ཚོས་ཞུ་ས་ནི་ཅིག་རག་མ་རག་དེ་དེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་འདུག་སེ་ཅིག་བལྟས་ན་ཕལ་ཆེར་འདྲ་བོ་འདུག་བ། ཁ་སང་དེ་ནས་ག་རེ་ཟེར་ན་དབུས་ནས་ཕར་ཕྱིན་ཚར་གཉིས་གསན། དེ་ནས་དགུང་ལོ་22དུ་བ་ལ་དེ་ནས་ལེགས་བཤད་ལ་ཉང་བོའི་ཀུན་དགའ་བོ་དང་རྗེ་རེད་མདའ་བའི་སྐུ་མདུན་དུ་བ་ལ་མང་པོ་གསན་སོང་བ། ཕར་ཕྱིན་ཡང་ཡང་། ཨོ་དེ་དུས་ནས་གཞི་བརྟན་འོང་ས་རེད་ཕལ་ཆེར། གཅིག་བྱས་ན། ཟིན་བྲིས་འདྲ་བོ་དེ་མ་ཟིན་འདྲ་བོ་དེ་དེ་དུས་ནས་ཕལ་ཆེར་རྩོམ་ཚར་མེད་འགྲོ་ཟེར་དྲན་འདུག་ད། ཕལ་ཆེར་གྲྭ་སྐོར་ཡིན་ཡོང་དུ་བ་ནས། ཨ་ནི་ད་མཇུག་འདྲ་དེ་ཕུ་ནས་རྫོགས་པ་བྱས་ནས་དེ་འདྲའི་རེད་དེ་ང་དེ་བསམ་བློ་གཏན་འཁོར་ཡིན་ལ་ད་ཐག་མི་ཆོད་ད་ཡང་ཐག་མི་ཆོད་རེད་བ། ཨོ་ད་ཐུགས་ཟེར་རེད་ད་ད་ལྟ་ཡོངས་གྲགས་ཀྱི་ཨ་ནི་གསེར་ཕྲེང་རྩོམ་ཡག་གི་འདུན་པ་འདྲ་བོ་དེ་རེད་འདུག་ད་དེ། བཀའ་དང་བསྟན་བཅོས་བོད་ཡུལ་དུ་འགྱུར་རོ་མཚར་ལ་དེ་ནས་གཟིགས་རྟོག་ཞིབ་པར་མཛད། གསུང་རབ་མཐའ་དག་གི་དོན་ལ་རྣམ་པར་དཔྱོད་པའི་སྒོ་དུ་མ་ཞིག་ཐུགས་ལ་འཁྲུངས། མངོན་པར་རྟོགས་པའི་རྒྱན་འགྲེལ་བ་དང་བཅས་པའི་ལེགས་བཤད་ཆེན་མོ་དེ་ཉིད་ཀྱི་རྩོམ་པའང་མཛད་ཟེར་བ་དེ་ཉིད་འགོ་བཙུགས་ནས་ར། འོ་དེ། དེའི་ཚེ། དེ་བྱེད་དུས་འདས། ཨ་ནི། ཕ་ཇོ་དེ་ཕག་གྲུ་མཐིལ་ལ་གདན་ས་མཐིལ་ལ་བྱོན་ཡ་དེ། བསྙེན་པར་རྫོགས་ཡ་དེ་ཚོ་དུས་ཚོད་བར་དུ་ལོ་ཞེ་དྲག་ཅིག་རེད་མི་འདུག་བ། དེ་ཕལ་ཆེར་24་35དེ་རང་ཅིག་རེད་དེ་ནི། དེ་བར་དུ་ལ་གས་གཞན་དག་གནས་གཞན་དག་ལ་ཕེབས་ས་ཅིག་གས་མི་འདུག་བ། དེ་ནི་ཚལ་གུང་ཐང་ལ་ཕེབས་འདུག་བ། དེ་བྱེད་དུས་ཕལ་ཆེར་ཞི་བའི་ཚེ་ས་དགུང་ལོ་30ནང་ལ་ཡང་ནུས་ཡ་དེ་ག་འདྲ་ཡིན་ན་དྲན་ལོ་རྒྱུས། འོ་དེ། དེ་ཡིན་ཙང་མངོན་པར་རྟོགས་པའི་རྒྱན་འགྲེལ་བ་དང་བཅས་པའི་རྣམ་བཤད་ཆེན་མོ་དེ་ཉིད་ཀྱི་རྩོམ་པའང་མཛད། དེ་ཡི་ཚེ་འཛིན་བཟང་བར་གྲགས་པའི་ད་འདི་དེ་རེད་དེ་བློ་འཛིན་ཚེ་བཟང་བ་དེ་རེད། འཛིན་བཟང་བར་གྲགས་པའི་དེ་ནས་གླིང་མཚུངས་མེད་ཟེར་ཡ་ཅིག་ཡོད་རེད་མཁས་པ་ཅིག་མདོ་སྨད་པ་འཇམ་དཔལ་བཀྲ་ཤིས་ཟེར་ད་དེ་ཁོ་དག་པ་རྣམ་མཁྱེན་ནང་ཅིག་མེད་པ་དེ་མིན་འགྲོ། ཨ་ནི་ཤཱཀྱ་གྲུབ་ཅེས་པ་གསུངས་དང་ཟེར། རྗེ་འདི་འཛིན་གྱི་ཁྱད་པར་ཆེ་ཆུང་ཉམས་སད་པར་མཛད་པས་ཟེར། ད་ཞོགས་ཀས་པའི་ནམ་ལངས་ནས། ཨ་ནི་ཡི་ཚལ་དབུས་གླིང་ཟེར་ཡ་དེ་གི་གསེར་ཏོག་ཅིག་ཡོད་ས་རེད་བ། དེ་ལ་ཉི་མ་ཕོག་ད་གསེར་ཏོག་ལ་མཐོ་ཤོས་ར་དེ་ཉི་མ་ཕོག་སྔ་ཤོས་རེད་བ། ཨོ་དེ་བར་རུ་ཅིག་དུས་ཚོད་ཅིག་བཟུང་ནས་དེའི་ནང་ལོགས་ལ་ཨ་ནི་ངར་ཁྱོན་ལྟ་མ་མྱོང་མཁན་ཤོག་བུ་བློ་འཛིན་བྱས་ན་ཁོང་ཚོ་རིག་པའི་རྩལ་སྦྱང་བ་རེད། མི་བཞི། མཁས་པ་བཞི། འོ་དེ་ཡིན་ཙང་དེ་ནས་འོ་ལ་སོགས་རྗེ་འདི་འཛིན་ཆེ་ཆུང་ཉམས་སད་མཛད་པས། འདིའི་ཚལ་དབུས་གླིང་གི་གཙུག་ལག་ཁང་གི་ཏོག་གི་རྩེ་ལ་ཉི་མ་ཤར་བ་དང་མཉམ་དུ་སྔོན་གཟིགས་མ་མྱོང་བའི་ཟླ་ཚེས་ཕྲེང་སྐུད་མ་ཞིག་གིས་ཤོག་ལྡེབ་བཞི། ཤིན་ཏུ་དག་པའི་ཐུགས་ལ་ཆུད། ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ཡིན་གྱི་རེད། ཆུ་ཚོད་1་ཙམ་ནང་ལོགས་ལ། གླིང་མཚུངས་མེད་ཀྱི་ཕྱེད་དང་གསུམ། ཕྱེད་དང་གསུམ། ཐོ་རེ་བ་ཞིག་དང་། གཞན་གཉིས་ཀྱིས་རེ་རེ་ལས་མ་ཟིན་པར་འདུག་ཅེས་ཟེར་བ། ད་ཁོང་ཚོ་རིག་པ་ཡག་ལོས་འདྲ་རེད། ད་དེ་འགྲིག་ས་རེད། ད་སྐབས་ཤིག་ཏུ། ད་རྗེ་རིན་པོ་ཆེ་གི་སྲས་སྔ་ཚ་གི་གྲངས་ཚ་གོ་དབང་པོ་ངག་དབང་གྲགས་པ་ཟེར་འདི། ད་མི་གེ་ད་རྒྱལ་རོང་གི་ཚ་གོ་དཔོན་པོ་བ་དེ་གི་ཅིག་མི་རྒྱུད་ཅིག་ཡིན་པ་རེད། ད་ཁོང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་འདྲ་བོ་ཅིག་ཡིན་རེད། དེ་བྱེད་དུས་ནི་ཁོང་རྣམ་པ་འབྲེལ་བ་ཡང་ཆེན་པོ་རེད། དཔེ་མི་སྲིད་པ་ད་དགེ་ཕྲུག་གཙོ་བོ་ཅིག་རེད་འདུག་བ། སྲས་སྔ་ཚ་གི་གྲངས་རེད། ཁོང་གིས་གསུངས་འདུག་བ། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་འཚང་རྒྱའི་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ། ཅེས་གསུངས་ཀྱི་རེད། ད་སང་མཉམ་དུ་རྒྱས་པའི་རྟེན་འབྲེལ་ཡོད། ཡང་ན་ཁོང་སང་སྔོན་དུ་རྒྱས་སོང་ན། ཨ་ནི་རྗེས་སུ་འཛིན་ཡ་དེ་ཁོ་གི་ཐོག་མ་དེ་ཁྱོད་རང་ཡིན། འོ་དེ་གསུངས་ཡོད་རེད་བ། འོ་ད་དེ་བཞུགས་མདོ་སྨད་ཕྱོགས་ལ་མར་ཕེབས་ནས་ད་གང་རྒྱས་པའི་དགོན་པ་108་བཏབ་པ་དང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་ཐུབ་མཁན་ཅིག་བྱུང་བ་རེད་བ་དེ། འོ་དེ་ཡིན་ཙང་ཚ་གོ་དཔོན་པོ་མཁན་ཆེན་ངག་དབང་གྲགས་པ་ལགས། གྲགས་པ་ཕྱག་ཕྱི་ལ་ཁྲིད། ད་ཞབས་ཕྱི་ལ་ཁྲིད་ནས། ཨ་ནི་ལྷ་ས་ཇོ་བོ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ད་འདི་གཏོར་ཚར་རེད། ད་དཔེ་ཆོས་རྒྱལ་གྱི་སྐབས་ནས་ནི་ཡོད་དེ་ངེད་ཀྱི་སྐུ་རྩ་ཆེན་པོ་ཞེ་པོ་ཅིག་ཕྱི་དེ་དེ་ནས་སྤྱན་རས་གཟིགས་ཨ་བ་ལོ་ཀེ་ཤྭ་ར་ཟེར་ད་11་ཞལ་བཅས། དེའི་ནང་ལོགས་དེ་ལ་དེ་ཡང་དཔེ་རང་བྱུང་ཡིན་ཟེར་བ་རེད། དེའི་ནང་ལོགས་དེ་ལ་ཙན་དན་སྦྲུལ་སྙིང་ནས་གྲུབ་བསྡད་པའི་སྤྱན་རས་གཟིགས་ཀྱི་སྐུ་འདྲ་ཅིག་རྒྱ་གར་ནས་ཚུར་གདན་འདྲེན་ཞུ་རྒྱུ་ཅིག་ཡིན་པ་རེད་བ། འོ་དེ་ཡང་ཕལ་ཆེར་རང་བྱུང་རེད། ད་དེ་ག་ལ་ཨ་ནི་ཆོས་རྒྱལ་གྱི་ཨ་ནི་སྲོང་བཙན་སྒམ་པོ་གྱི་ཨ་ནི་བཙུན་མོ་གཉིས། ད་དྲང་དོན་ལ་མི་སོགས་ཀྱི་སྣང་ངོ་ལ་ད་ཁོ་མྱ་ངན་ལས་འདས་པ་རེད་བ། ངེས་དོན་ཡང་ཅིག་ལས་དམ་པའི་སྣང་བ་ལ། བཙུན་མོ་གཉིས་དང་ཨ་ནི་ཆོས་རྒྱལ་གསུམ་ཀ་དེ་སྤྱན་རས་གཟིགས་དེ་གི་ཐུགས་ཀ་ལ་ཐིམ་འགྲོ་རེད། དེ་བྱེད་དུས་བཙུན་མོ་གཉིས་རྣམ་པ་གཉིས་ཆོས་རྒྱལ་གྱི་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་རང་བྱུང་གཉིས་བྱས་ཏེ་རང་བྱུང་ལྔ་དུས་གཅིག་ལ་ཚོགས་ཏེ་ངེས་སོང་རེད། ད་དེ་བོད་ནས་གཏོར་ནས་ཕྱི་ལོགས་དེ་ད་ཕལ་ཆེར་འཇིམ་སྐུ་ཡིན་ས་རེད་བ། འཇིམ་སྐུ་ཡིན། ད་དེ་དབུ་ཡི་ཚ་བོད་ཀྱི་ད་ན་དེ་གཙུག་ལག་ཁང་ལ་སྤྱན་རས་གཟིགས་སྐུ་མདུན་ལ་རྒྱལ་བ་རིན་པོ་ཆེ་ལ་ཕུལ་འདུག་བ་ཟེར། ཨ་དེ་འདྲའི་སླེབས་ཡོད་ད། འོ་ད་དེ་རྩ་ཆེན་པོ་ཅིག་རེད། ད་དེ་སྐུ་མདུན་ལ་རང་བྱུང་ལྔ་ལྡན་གྱི་དྲུང་དུ་བྱོན་ནས་སྨྱུང་གནས་མཛད། ད་སྨྱུང་གནས་འདི་དཔེ་རྩ་ཆེན་པོ་དངོས་གནས་དྲང་གནས་ཅིག་དཀའ་ལས་རྒྱག་ཐུབ་མཁན་ཡིན་ན་སྨྱུང་གནས་དེ་ཏོག་ཙམ་ཉམས་བཞེས་གནང་ན་ང་རང་ཚོ་ཕམ་པ་ཆབས་ཆེན་ཡིན་ན་སྨྱུང་གནས་ཀྱིས་དག་པ་སོང་བ་རེད། དེ་ཕན་ཡོན་ཆེན་པོ་དགེ་སློང་མ་དཔའ་མོ་ནས་མར་བརྒྱུད་པ་རེད་བ། ཨ་དེ་ག་ལ་དེ་སྨྱུང་གནས་མཛད་འདུག་བ། རྗེ་བདག་ཉིད་ཆེན་པོ་ཡང་། དེ་ཡི་ཚེ་ནུབ་གཅིག་གི་ཚེ་ཟེར། ཨ་ནི་དཔོན་སློབ་གཉིས་ཀྱིས་གསོལ་བ་དྲག་ཏུ་བཏབ་ནས་རྨི་ལམ་གྱི་ལྟས་བརྟགས་པས། ད་སྐུ་ཚེའི་མཛད་པ་དེ་ཚོ་སྐོར་ཡིན་ས་རེད། ཚ་ཁོ་བ་ལ་ཟེར། ད་ཚ་ཁོ་དཔོན་པོ་རྨི་ལམ་གྱི་ལྟས་བརྟགས་འོང་དུས། དོང་ཆེན་པོ་གཉིས་ནམ་མཁའ་ལས་བབས་ནས་ཁོང་གི་ཐུ་བར་ལྷུང་སྟེ་ད་སྤང་ལྷུང་སྟེ་ལྷུང་བྱུང་བ་དང་དེ་མ་ཁད་དེ་གཉིས་བསྲེས་ནས་གཅིག་ཏུ་སོང་འདུག་ཟེར། དེ་ལག་ཏུ་བླངས་ནས་བུས་པས་ཟེར། སྒྲ་ཆེན་པོ་དཔག་ཏུ་མེད་པ་གྲགས་པ་ཞིག་རྨིས་འདུག་སྟེ། རེད། དུང་དཀར་ལོག་ནས་དུང་དཀར་དེ་གཉིས་གཅིག་ཏུ་ཆགས་དེ་བུད་འོང་དུས། ཨ་ནི་དུང་གི་སྒྲ་གི་བས་པ་ཁྱབ་འགྲོ་བ་འདྲ་བོ་ཅིག་སྣང་བ་བྱུང་། ད་དེ་ཁོ་རང་སངས་རྒྱས་ཀྱི་བསྟན་པ་ལ་འཕྲིན་ལས་ཡག་པོ་ཡོང་བ་གི་བརྡ་ཡིན་ཟེར་བ། སྒྲ་ཆེན་པོ་དཔག་ཏུ་མེད་པ་གྲགས་པ་ཞིག་རྨིས་ཏེ། ཕྱིས་ཁོང་གིས་རྒྱལ་མོ་རོང་གི་སྨད་དུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་དེ་འཕྲིན་ལས་རྒྱ་ཆེན་པོ་བྱུང་འདུག་པ་དེ་ཡི་ལྟས་ཡིན་པ་འདྲ། དེ་ལྟར་ཁོང་མི་བཞེས་ནས་ཕེབས་དུས་ག་ལ་ནི་ཅིག་མཐུ་རྒྱག་དེ་ངན་འདྲ་བོ་དེ་འདྲས་དང་ཅིག་ཐུབ་པ་དེ་འདྲས་ངན་སྔགས་མཁན་དཔེ་མང་པོ་འདུག་བ། དེ་ལུང་པ་དེ་ཚོ་ལ། ཨོ་དེ་ཚོ་དང་མཐུན་འབྲེལ་ཤོར། ཨ་ནི་སླར་ཡང་རྗེ་རིན་པོ་ཆེ་ལ་འཇིགས་བྱེད་ཀྱི་གཤིན་རྗེ་གཤེད་ཀྱི་འཁྲུལ་འཁོར་གྱི་སྐོར་དེ་འདྲས་མང་པོ་ཞུས། དེ་བྱས་དུས་དེ་ནས་རྗེ་རིན་པོ་ཆེ་དེ་བར་དུ་དགོངས་པ་གཞན་དོན་ཞུ་ཡ་ཁ་ཐོག་ཁེལ་ནས་མཁས་གྲུབ་རིན་པོ་ཆེ་ལ་ཡར་ཞུས་ནས་མཁས་གྲུབ་ཀྱིས་ད་ལྟ་ཨ་ལོ་ཀེ་ཡིག་ཆུང་ཟེར་ཡ་དེ་ཚོ་མར་གནང་དེ་བྱས། ཨ་ལོ་ཀེ་ཡིག་ཆུང་ཟེར་ཡ་དེ་དེ་རེད་འདུག་བ། ཁོ་རང་ལས་ཚོགས་དེ་དྲག་ལས་འདྲ་བོ་མཐུ་རྒྱབ་སྟངས་འདྲ་བོ་དེ་ཆ་ཚང་གྱིས་མར་བཤད་ནས་བཤད་བཞག་རེད་བ། ད་དེ་ཡི་གེ་དེ་མར་འཁྱེར་འགྲོ་དུས་ཤོག་དྲིལ་དེ་མར་འཁྱེར་འགྲོ་དུས་དེ་མར་མཆོད་མེ་རྐང་གཅིག་ཡར་སྤར། ཨ་ལོ་ཀེ་མཆོད་མེ་རེད་བ། ཨ་ནི་དེ་ཚེ་ལ་མར་ལོག་ནས། དོན་དག་ཆ་ཚང་ཚུར་ངེས་པ་ཅིག་ཤོག་དྲིལ་དེ་གི། དེ་ངེས་སོང་ན་དེ་མཆོད་མེ་དེ་ག་རང་ལ་ཕར་ཤོག་དྲིལ་དེ་མེ་སྲེག་བཏང་ཡ་རེད། ཨོ་དེ་ལ་ཨ་ལོ་ཀེ་ཡིག་ཆུང་ཟེར། ཡིན་ན་ཡང་ད་ཁོང་རྣམ་པ་གིས་དེ་མེ་སྲེག་མ་བཏང་བ་ཅིག་ཉར་བསྡད་ཟེར་བ་དེ་འདུག་དེ་འདྲའི་དོན་དག་ཁ་ཤས་ཅིག་ཡོད་རེད། ཅེས་དང་འོ་དེ་བྱས་ཏེ་ནི། གཤིན་རྗེ་གཤེད་ཀྱི་འཁྲུལ་འཁོར་གྱི་སྒོ་ནས་ད་ཅིག་མི་མང་པོ་ཅིག་རྐྱེན་ལམ་དུ་གཏོང་དགོས་ཐུག་འདུག་བ། བྱས་ཙང་ཁོང་གི་གསུང་མགུར་གཅིག་གི་ནང་ལ། རྒྱལ་ཆེན་མཁའ་སྤྱོད་གནས་སུ་འབད་འདམ་མི་ཟེར་གྱི་ཡོད་རེད། 50་ཐམ་པ་ཅིག་རྐྱེན་ལམ་དུ་གཏོང་དགོས་ཐུག་སོང་ཟེར། མཁའ་སྤྱོད་ཞིང་གཏོང་དགོས་ཐུག་སོང་ཟེར་ནས་དེ་ལབ་ཤོག་རེད་ད། ཨ་ད་དེ་འདྲ་གི་ཅིག་གྲུབ་ཆེན་ཆེན་པོ་ཅིག་རེད་ར་གཤིན་རྗེ་གཤེད་ཀྱི། ཨ་ད་ཁོང་གི་རེད་ད། ཨོ་ད་གང་ཅི་སངས་རྒྱས་བསྟན་པ་དར་ཞིང་རྒྱས་པ་ཅིག་བྱུང་བ་རེད་ད། དེ་རེད་ད། སྟོད་ངག་དབང་གྲགས་པ་ནས་སྨད་ངག་དབང་གྲགས་པ་གཉིས་ཡོད་ད། སྨད་ངག་དབང་གྲགས་པ་དེ་རེད་འདུག་བ་ད། ཨོ་དེ་ཡིན་པ་འདྲ། རྗེ་འདི་མནལ་ལམ་དུ་ཟེར། ད་རྗེ་རིན་པོ་ཆེ་འདི། མནལ་ལམ་དུ་ད་ཅིག་མེ་ཏོག་འདྲ་བོ་ཅིག་རེད། སྙེ་ཐང་གི་ཡར་འཕྲང་ཡར་ལ་ཐོན་པའི་བྲག་ཟླ་སྒྲོ་ཟེར་བ་དེ་འདྲ་བ་ཞིག་གི་བྲག་རི་གཟར་པོ་ཞིག་ལ་འཛེགས་བྱོན་པས། རྡོ་ལེབ་དཀར་པོ་ཤིན་ཏུ་འཇམ་པ་ཞིག་གི་སྟེང་ན་ཨུཏྤ་ལ་སྔོན་པོ་ཆེ་ཆེ་ཅན་ཞིག་ཁ་དོག་གསར་བ་འདབ་མ་མ་རྙིང་པ་ཡུ་བ་དང་བཅས་པ་ཞིག་རྙེད་འདུག་ཟེར། ད་མེ་ཏོག་ཅིག་རྙེད་ནས་དེ་ལག་ཏུ་བླངས། འདི་རྗེ་བཙུན་མ་སྒྲོལ་མའི་ཕྱག་མཚན་དུ་འདུག་པས་དེ་རྗེས་སུ་འཛིན་པའི་རྟེན་ཡིན་པ་ཡིན་ན་སྙམ་དགོངས་པ་ན་ད་ལན་དེ་མ་ཡིན། ཚེ་ཡི་རྟེན་ཡིན་གསུང་བ་ཞིག་མེད་གསུངས། ཨ་ད་ཨུཏྤ་ལ་ཅིག་རྙེད་པ་ཅིག་ཡིན་པ་རེད། ད་དེ་ཚེ་ཡི་རྟེན་ཡིན་ཟེར། དེ་ནས་ཚར་ནས་དགུན་ཆོས་ལ་བདེ་བ་ཅན་དུ་བྱོན། དེ་ནས་དགུན་ཆོས་ལ་བདེ་བ་ཅན་དུ་བྱོན། ད་སྡེ་སྣོད་འཛིན་པ་ག་ཟེར། སྡེ་སྣོད་མང་པོ་གསུངས། སྐྱིད་ཆུ་དབུས་སྟོད་བྱ་ཡུལ་དུ་ཕེབས། ཡང་ཡར་ཡེ་དགའ་ལྡན་ཕྱོགས་ལ་རེད། དགེ་བའི་བཤེས་གཉེན་70་ཙམ་ལ་ཕར་ཚད་དབུ་མ་འཇུག་པ་མངོན་པ་ཀུན་ལས་བཏུས་པ་རྣམས་གསུངས། སླར་ཡང་ཚར་དུ་བྱོན། ད་ཕར་ཕྱིན་རྣམ་བཤད་དེ་དེ་ནི་ཕར་རྩོམ་དེ་ཤོར་བ་དང་ཉ་ཉིན་འགོ་བཙུགས་ར་བ་དེ་ཡིན། ཕར་ཕྱིན་རྣམ་བཤད་ཀྱི་འཕྲོ་མཛད་ཅིང་མཇུག་བདེ་བ་ཅན་དུ་རྫོགས་པ་གྱིས། ད་འདི་32་ཀྱི་ལོ་དེ་ལ་ཡོངས་གྲགས་ཅན། ཚར་པ་ཟེར། མདོ་རྒྱུད་ཀྱི་གཞུང་ཆེ་ཆུང་དུ་མ་ལ་མཁས་པར་སྦྱངས་ཤིང་ཟེར། འོ་རེད་ད། ད་དུས་འཁོར་འགྲེལ་ཆེན། ད་དུས་འཁོར་གྱི་སྐོར་ད་འདི་ནི་མང་ཆེ་ད་གྲྭ་སྐོར་ཚར་ནས་ད་སྔགས་ཟེར་ཡང་འདིར་བ། ད་ཐོག་མར་དུས་འཁོར་འགྲེལ་ཆེན་དེ། ཚར་པ་རྟོགས་ལྡན་པ་ལ་ཡེ་ཤེས་རྒྱལ་མཚན་པ་གསན་པ་རེད་བ། ད་དེ་ཡོན་ཏན་འདྲ་བོ་དེ་ཡིན་ས་རེད། ཚར་པ། འོ་ལ་ཚར་པ་བཀའ་བརྒྱུད་པ་ཡིན་ས་རེད་ད། མདོ་རྒྱུད་ཀྱི་གཞུང་ཆེ་ཆུང་དུ་མ་ལ་མཁས་པར་སྦྱངས་ཤིང་ཁྱད་པར་དུས་ཀྱི་འཁོར་ལོ་ཆ་ལག་དང་བཅས་པ་ལ་མཁས་པར་གྲགས་པ། བླ་མ་རྟོགས་ལྡན་ཡེ་ཤེས་རྒྱལ་མཚན་པ་ལ་ཟེར་དུས་འཁོར་གསུང་བ་ཞུས། ཁོང་གིས་ཀྱང་ཞལ་གྱིས་བཞེས་ནས་ཟེར། ད་དུས་འཁོར་གསན་ཡ་དེ་དང་པོ་དེ་རེད། དཔོན་སློབ་གཉིས་ཀས་ཟེར་སྐྱོར་མོ་ལུང་དུ་བཞུགས་ཏེ་ཟེར། དུས་ཀྱི་འཁོར་ལོའི་འགྲེལ་ཆེན་དྲི་མ་མེད་པའི་འོད། རིགས་ལྡན་པདྨ་དཀར་པོའི་གསུང་། ལགས་སོ། དེ་ནས་ག་ཟེར། ཞེས་པ་གསན་ཅིང་། རྒྱུ་མཚན་རྩིས་དང་ལག་ལེན་རྣམས་ལ་མཁས་པར་སྦྱངས། ད་འདི་དེ་ཡིན་ས་རེད། གང་ཅི་དུས་འཁོར་ནས་རྩིས་ཀྱི་སྐོར་དང་དེ་འདྲ་ཡོད་རེད་བ་དེ་ཚོ། སྐྱོར་མོ་ལུང་དུ་སྡེ་སྣོད་འཛིན་པ་མང་པོ་ལ་གཞུང་ཆེ་ཆུང་མང་པོའི་བཤད་པ་ཡང་གསུངས་ནས་ད་སྟོད་ལུང་ལ་ཕེབས་ནས་དེ་དུས་འཁོར་གསན་ཡོད་རེད་བ། སླར་ཡང་དེ་ཡི་ཕྱིར་ཕྱི་དེ་ཟེར་དེ་ནས་དབྱར་ཟེར། དབྱར་ཆོས་ཟེར་བདེ་བ་ཅན་དུ་བཞུགས། བློ་གསར་འདུས་པ་རྒྱ་མཚོའི་ཚོགས་ལ་སྡེ་སྣོད་ཀྱི་བཤད་པ་མང་དུ་ད་དེ་འཁོར་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནས། དེ་ནས་དགུན་ཟེར་སྟོད་ལུང་མཚོ་སྨན་དང་ངང་དཀར་དུ། ལ་ད་དུས་འཁོར་ལ་སློབ་གཉེར་གནང་བ་དེ་ཐུགས་སྦྱོང་ཤིན་ཏུ་འགྲུབ་པར་མཛད། བཤེས་གཉེན་བློ་གསར་མང་པོ་ལ་སྡེ་སྣོད་ཀྱང་མང་དུ་གསུངས། ད་དེ་ཚོ་དེ་ག་རེད་འདུག་བ། ད་དེ་ནས་མར་ད་ལྷོ་ཁ་ལ་ཕར་ཕེབས་ཡག་གི་ཨ་ལ་སོང་ད་འགྲོས་འདྲ་བོ་དེ་རྩོམ་ནས་ལྷོ་ཁ་ཕྱོགས་ནས་མི་འགྲོ་དེ། རྫོང་སྤྱི་གྲགས་པ་རིན་ཆེན་ཟེར་ཡ་དེ་དཔོན་གནས་ཕྱིན་ཟེར་བ། འོ་དེ་གི་ཕར་གདན་འདྲེན་ཞུ་བ་རེད་བ། དེ་ནས་རྫོང་སྤྱི་གྲགས་པ་རིན་ཆེན་པ་དེས། ཨ་ལ་རྗེ་འདི་པ་ལ་དེའི་གོང་ནས་མི་ཕྱེད་པའི་དད་པ་ཡོད་པས་སྔ་ཕྱིར་གསོལ་བ་མང་དུ་བཏབ་པ་ལ་དགོངས་ནས་ཟེར་ཡར་ཀླུང་ཕྱོགས་ཡར་ཀླུང་ལ་བྱོན་པ་བཞེད་དེ་སྲིན་པོ་རིར་ཕེབས་པ་ན། དེ་དུས་གོང་ཁ་ན་དགོན་པ་ཆོས་རྒྱལ་ཡོད་པ་ཟེར། ད་ཕལ་ཆེར་ས་ལུགས་པ་འདྲ་བ་ཅིག་ཡིན་གྱི་རེད། ཁོང་ཡང་རྗེ་འདི་པ་ལ་སྙིང་ནས་དད་པ་ཡོད་པའི་དབང་གིས་ཞུ་བ་ནན་ཆེར་ཕུལ་ཏེ་ཟེར་གསོལ་ཏེ་རིག་སྔགས་ལྷ་ཁང་དུ་བཞུགས། ད་ཡར་ཀླུང་གི་ཕྱོགས་ལ་རེད་བ། འོ་ལགས་སོ། སྡེ་སྣོད་འཛིན་པ་བརྒྱ་ཕྲག་ཙམ་ལ་ཕར་ཕྱིན་མངོན་པ་གོང་འོག་འདུལ་བ་མདོ་རྩ་བ་དབུ་མ་འཇུག་པ་སོགས་གསུངས། ད་གོང་དཀར། གོང་དཀར་ཆོས་སྡེ་ཡོད་ས་དེ་ཡིན་ས་རེད། གོང་དཀར་ནས་བསྙེན་བཀུར་དང་ཞབས་ཏོག་ཚད་མེད་པ་བྱས། དེ་ནས་ཡར་ཀླུང་དུ་བྱོན་ནས་མོན་མཁར་དུ་བཞུགས་ཏེ་སྡེ་སྣོད་མང་དུ་གསུངས་ཤིང་། རྫོང་སྤྱི་བས་ཡོ་བྱད་མཁོ་དགུ་དང་ད་འདི་གདན་འདྲེན་ཞུ་མཁན་དེ་གི་ཡོ་བྱད་ཀྱི་མཆོད་པས་མཆོད་གོས་པས་མཆོད། དེ་ལྟར་སྔ་ཕྱི་ད་ཆོས་རང་ཆོས་ཀྱི་འཁོར་ལོ་རང་བསྐོར་ཏེ་འདུག་བ། དེ་ལྟར་སྔ་ཕྱིར་སྡེ་སྣོད་དཔག་ཏུ་མེད་པ་ནར་མར་གསུངས་པ་དེ་དག་གི་སྐབས་རྣམས་སུ་ཡང་། རྒྱུད་སྡེ་གོང་འོག་གི་དཀྱིལ་འཁོར་ཆེན་པོ་རྣམས་སུ་སྐལ་བ་དང་ལྡན་པའི་གདུལ་བྱ་དབང་གིས་སྨིན་པར་མཛད་པ་དང་། ཁ་ཤས་ཀྱིས་དེ་གསུངས་པ་རེད། རྗེ་རིན་པོ་ཆེ་གིས་དབང་ཞེ་དྲག་གནང་གི་མ་རེད་ཟེར། དབང་གནང་ད་མ་རེད་ལབ་མཁན་གཅིག་བྱུང་སོང་། ག་རེ་རེད་ཟེར་ན་དབང་མ་གནང་མ་གཏོགས་སྐུ་ཚེ་ལ་གནོད་ཀྱི་འདུག་ཟེར་ནས་བླ་མ་དབུ་མ་པས་ཞུས་ཡོད་རེད་ཟེར། དེ་ཡིན་ས་མ་རེད། ད་ལྟ་གསང་བདེ་འཇིགས་གསུམ་མང་ཆེ་བ་བརྒྱུད་པ་རྗེ་རིན་པོ་ཆེ་ནས་བརྒྱུད་པ་རེད་དེ་བ་རེད། དེ་ཡིན་དུས་དེ་ནས་དབང་མ་གནང་ན་བརྒྱུད་པ་ཡོང་མ་རེད་ཨ། འོ་དེ་བྱས་ཏེ་འདི་ནང་ལ་འདུག་བ་འདི། འོ་ལགས་སོ། སྔ་ཕྱིར་ སྡེ་སྣོད་དཔག་ཏུ་མེད་པ་ནར་མར་གསུངས་པ་དེ་དག་གི་སྐབས་རྣམས་སུ་ཡང་རྒྱུད་སྡེ་གོང་འོག་གི་དཀྱིལ་འཁོར་ཆེན་པོ་རྣམས་སུ་ཟེར་དབང་ཆེན་རེད་བ། དེ་རྣམས་སུ་སྐལ་བ་དང་ལྡན་པའི་གདུལ་བྱ་དབང་གིས་སྨིན་པར་མཛད་པ་དང་ཟེར། སླར་ཡང་ལྷ་སོ་སོའི་རྗེས་གནང་དང་ལུང་དང་མན་ངག་ལ་སོགས་པ་གང་དང་གང་འཚམ་གྱི་ཆོས་ཀྱིས་གདུལ་བྱ་དཔག་ཏུ་མེད་པ་ང་ལ་སོགས་སྨིན་ཅིང་གྲོལ་བར་མཛད་དོ། དེ་ལྟར་དབང་གནང་ཡ་དེ་ཏན་ཏན་བདེན་པ་རེད། ཡིན་ན་ཡང་ཕྱིས་སུ་ཡང་ཏོག་ཙམ་དམ་དུ་གནང་དགོས་ཟེར། ག་རེ་ཟེར་ན་གསང་བ་འདུས་པ་གི་ཁྲིད་དེ་འདྲ་གནང་འོང་དུས་ལོ་ཆེན་སྐྱབས་མཆོག་དཔལ་བཟང་སྐུ་མདུན་ནས་ཞུས་ཞུས་གསུངས་འོང་འདུག་བ། ལྷག་པར་ཡང་དེ་ཡི་ཚེ་བླ་མ་འདི་ཉིད། འོ་ད་དབྱངས་ཅན་བླ་མའི་རྗེས་སུ་བཟུང་བ་དེ་དཔེ་ཡོངས་གྲགས་འདྲ་བོ་ཅིག་ཡིན་ས་རེད། དབྱངས་ཅན་མའི་རྗེས་སུ་བཟུང་ད་དེ་བདེ་བ་ཅན་ལ་བཞུགས་དུས་ནས་ཅིག་དེ་འདྲ་ཅིག་ཁོ་ཡོངས་གྲགས་ལ་བཤད་བསྡད་ཡ་ཅིག་རྗེ་རིན་པོ་ཆེ་དེ། དབྱངས་ཅན་མའི་རྣལ་འབྱོར་པ་རེད། སྙན་ངག་ག་རེ་ཟེར་ན་དེ་སྙན་ངག་དེ་ཚོ་ཞེ་དྲག་སྦྱངས་པ་མ་གནང་ན་ཡང་ཅིག་ཚིག་སྦྱོར་སྙན་པ་དཔེ་མི་སྲིད་པ་ཆགས་བསྡད་ཁོ་ར་འོ་ད་དེ་གི། འོ་དེ་ཡིན་དུས་དེ་ཡི་ཚེ་བླ་མ་འདི་ཉིད་ངག་གི་ལྷ་མོ་དབྱངས་ཅན་མའི་རྗེས་སུ་བཟུང་བར་གྲགས་ཤིང་། དེ་ལྟར་ཏེ་དབྱངས་ཅན་མའི་བསྟོད་པ་དེ་ནང་ལ། ད་དུང་བདག་ལ་ངག་གི་དབང་ཕྱུག་སྩོལ་ཟེར་གྱི་བ། དེ་ད་དུང་ཞེས་པ་དེ་གིས་བསྟན་པ་རེད་ཟེར། ང་ཚོ་སྐྱབས་རྗེ་འཇུ་ཆེན་རིན་པོ་ཆེ་གིས་དབྱངས་ཅན་མའི་རྗེས་གནང་ནང་དུ་དེ་གསུང་དགོས། སྔོན་མ་ངག་གི་དབང་ཕྱུག་མང་པོ་དངོས་གྲུབ་མང་པོ་གནང་ཚར་རེད་བ། འོ་ད་དུང་བདག་ལ་ངག་གི་དབང་ཕྱུག་སྩོལ་ཟེར་དེ་དེ་རེད། དེ་འདྲ་གསུང་དགོས་ཡོད་རེད་བ། དེ་ཡིན་ས་རེད་ད། ཚིག་དེ་གི་གོ་བ་འདྲ་བོ་དེ་རེད་བ། འོ་ལགས་སོ། དེ་ནས་དེ་ཡི་རྗེས་གནང་ཞུ་བ། ག་བྱོན་དུ་མང་བ་ཞིག་འོང་ཞིག་དང་གང་ཕེབས་ན་ཡང་བླ་མ་དབུ་ག་ཟེར་གྲུབ་ཆེན་ཕྱག་རྡོར་བ་གིས་ཞུས་ཡོད་རེད་བ། རག་སོང་ཟེར། དེ་ནས་མོན་ཁ་བཀྲ་ཤིས་གདོང་ད་ལོ་ག་རེད། མོན་ཁ་བཀྲ་ཤིས་གདོང་དུ་བཞུགས། དེ་ནས་ནུབ་ཀྱི་ཟེར་བཞུགས་མལ་ལ་བཞུགས་ནས་ཟེར། བཞུགས་མལ་ཟེར་ད་མལ་བསྡད་ནས་འདུག་ཟེར་བཞུགས་ཀྱི་རེད་བ། དེ་ཡིན་ཙང་བོད་ཀྱི་མཁས་གྲུབ་རྣམས་ཀྱིས་རྣམ་པར་དག་པ་ཅི་རིགས་པ་གསུངས་པའི་སྐབས་སུ་ཁོང་ཚོ་ད་སློབ་མ་ཁ་ཤས་ཡོད་རེད་ཚོ་མཉམ་དུ་བསྡད་རེད་བ། དཀའ་བཞི་པ་ཤྲཱི་སེང་གི་སྔོན་མ་སྔོན་མ་བྱུང་ཆོག་ཅིང་ཟེར་སྣར་ཐང་གི་མཁས་པ་ཅིག་མེད་འགྲོ། འོ་དེ་གི་དེ་ནས་ཆོས་ཐོག་གཅིག་ལ་པོ་ཏི་11་གསུངས་འདུག་ཟེར། ད་འདི་རྗེ་རིན་པོ་ཆེ་གིས་ད་འདི་གཞུང་འཆད་པའི་རྣམ་ཐར་ཆེན་པོ་ཅིག་ཡོད་བ། པོ་ཏི་17་གསུངས་པ་ཅིག་ཡོད་རེད་བ། འོ་དེ་རེད་ད། འོ་ད་དེ་གི་ཡོང་ཡ་དེ། ཅན་ཁོང་ཚོ་འདུག་ཟེར་བླ་སློབ་མཉམ་དུ་བསྡད་དེ་བྱས་དུས་ཨ་ནི་སྔོན་མ་དཀའ་བཞི་པ་ཤྲཱི་སེང་གིས་དེ་འདྲ་བྱུང་འདུག་ཟེར་ནས་དེ་ལོ་རྒྱུས་དེ་གསུངས་ཡིན་པ་རེད། པོ་ཏི་11་གསུངས་འདུག་ཟེར། དུས་ཕྱིས་བོད་དུ་པོ་ཏི་དུས་གཅིག་ལ་གསུངས་པ་དེ་མང་ཤོས་སུ་འོང་བ་འདྲ་གསུངས། 11་གསུང་མཁན་དེ་མང་ཤོས་རེད་བཞག་ཟེར་དེ་འདྲ་ཅིག་གསུངས་ཡིན་ཟེར་ར། ད་དེ་ནི་ཨ་ནི་ད་དག་པ་རྣམ་བརྒྱད་ཀྱི་ནང་ནས་དགེ་བཤེས་ཤ་སྟོན་ཟེར་མཁན་ཅིག་ཡོད་པ། འོ་ཁོང་གིས་ཡང་ཞུས་འདུག་བ། དེ་ནི་དགེ་བཤེས་ཤ་སྟོན་ལ་སོགས་པས་ཟེར། འདི་ནས་ཀྱང་དེ་ཙམ་ཞིག་དུས་གཅིག་ཏུ་གསུངས་ཚར་ཞུས་པས། ད་ཁོང་ཚོ་གིས་ཡང་གསོལ་བ་བཏབ་ནས་རྗེ་རིན་པོ་ཆེ་རང་གིས་ཡང་དེ་འདྲ་ཞིག་གསུང་རོགས་གྱིས། དེ་ཞུས་པས་ཟེར། ལགས་སོ། རྩོལ་བ་བྱས་ན་དེ་ཙམ་གྱིས་འཆད་ཐུབ་འདྲ་གསུངས། ད་འབད་བརྩོན་བྱས་ན་དེ་བཤད་ཐུབ་ཀྱི་རེད་གསུངས། འོ་ན་ཅིས་ཀྱང་གསུངས་ཚར། ད་དེ་འདྲ་ཡིན་ན་དངོས་གནས་དྲང་གནས་གསུང་རོགས་གྱིས། བསྟན་པ་ལ་མཛད་རྗེས་ཆེན་པོ་ཞིག་ཆགས་འདུག་ཟེར། ཞེས་ནན་གྱིས་གསོལ་བ་བཏབ་པས་ཞལ་གྱིས་བཞེས་ཏེ། ད་གཞུང་མང་པོ་དུས་གཅིག་ནས་བྱས་ཡ་དེ་རེད། ཞལ་གྱིས་བཞེས་ཏེ་ཟླ་བ་10་པའི་ཚེས་10་ནས་གནམ་གང་གི་བར་ད་ཞག་པོ་20་གི་རིང་ལ་ཨ་ནི་ད་དཔེ་མཚམས་མཛད་ནས་བཅད་རྒྱ་མཛད་ནས་ར། མཚམས་བཅད་ནས། མཚམས་བཅད་ནས་དེ་ནས་དཔེ་ཆ་ད་ལྟ་དེ་གཞུང་17་ཡོད་རེད་བ། དེ་ལ་གཟིགས་རྟོག་མཛད། གནམ་གང་གི་ཉིན་ཕྱག་དཔེ་ཐམས་ཅད་ཀྱི་སྐེ་རགས་བཅིངས། འདི་ཁ་ཤས་ཀྱིས་ང་ལ་དྲི་བ་འདྲ་བོ་ཅིག་བཀོད་སོང་། ངས་སྐྱབས་རྗེ་མཆོག་ལྡན་རིན་པོ་ཆེ་ལ་བཀའ་འདྲི་ཅིག་ཞུས་ཡིན། འདི་ག་རེ་རེད་ཟེར། ཕྱག་དཔེ་ཐམས་ཅད་སྐེ་རགས་བཅིངས་ཟེར། ཡ་དེ་ག་རེ་ཟེར་གི་ཡོད། དེ་ནི་དེ་བློ་ཐོག་ནས་གསུངས་པ་རེད་བ། དེ་རེད་གསུངས་ནས། དཔེ་ཆ་མར་བྲིས་དེ་ནི་ད་50 60་ཉན་དུས་མ་འདོན་ཐུབ་ཀྱི་རེད་བ། རྗེ་རིན་པོ་ཆེ་འདི་རྩ་བ་17་དེ་བློ་ཐོག་ནས་གསུངས་པ་རེད། རྒྱ་གར་སྐད་ནས་མཇུག་རྫོགས་སོང་བ་རེད་བློ་ཐོག་ནས། དེ་ལྟར་དེའི་སྔོན་དུ་ཕྱག་དཔེ་དེ་ཚོ་ད་ཁ་བཤུས་ནས་ཨ་ནི་དེ་བྱས་པ་རེད། གཟིགས་ནས། ད་ཐ་མ་དེ་སང་ཉིན་གསུང་ཡ་རེད། ད་བློ་ཐོག་ཚོ་ད་དེ་རིང་ཕར་བསྡམས་བཞག་པ་རེད་ཟེར། ཕར་བྲིས་ནས། དེ་ཏན་ཏན་རེད་དོ། ཕྱིས་སུ་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་གསུངས་དེ་དེ་ག་རེད་ཤག་ཆ་ཚང་བློ་ཐོག་ནས་རེད་ཤག་ཐུགས་ཐོག་ནས། འོ་ཐུགས་ས་རེད་ཟེར། ད་འདི་ཕྱག་དཔེ་ཐམས་ཅད་ཀྱི་སྐེ་རགས་བསྡམས་ཟེར་དེ་ཡང་། དེ་ང་ཚོ་གོ་རྒྱུ་ཆེན་པོ་ཅིག་སྟོན་རྒྱུ་ཡོད་འདུག་བ། ང་གཅིག་གིས་བྲིས་ཟེར་ན་ངས་གཅིག་ཤེས་མ་དེ་ད། དེ་ག་ཟེར་དཔེ་ཆ་ཨ་འདྲའི་ཕར་བྲིས་པའི་དོན་ཡིན་ན་གོ་རྒྱུ་ཟེར་གྱི་མི་འདུག་དཔེ་ཆ་བྲིས་ནི་བྲིས་ཀྱི་རེད་བ་ད་དེ། ཨོ་དེ་རེད་གསུང་གི། ད་དེ་ཏན་ཏན་ཡིན་ས་རེད། གནམ་གང་གི་ཉིན་ཕྱག་དཔེ་ཐམས་ཅད་ཀྱི་སྐེ་རགས་བཅིངས་ཟེར་བ། ཕར་བཅིངས་ད། ཚེས་1་ནས་དེ་ནས་ཆོས་རྫོགས་པར་བཞེད་པ་ལ། ད་དེ་དུས་ག་ལ་ནི། ལ་སོགས་ཀྱི་ཐག་རིང་པོ་ནས་ཡང་སློབ་མ་ཁ་ཤས་གསང་ཕུ་ལ་སོགས་པ་ནས་ཡོང་མ་ཐུབ་ཡིན་ཟེར་རོ། སླེབས་མ་ཐུབ་ཡིན་ཟེར་རོ། གསང་ཕུ་སོགས་ནས་ཐོན་པའི་དོན་གཉེར་བ་སྡེ་སྣོད་འཛིན་པ་མང་པོ་ཞིག་སྒུག་དགོས་པ་བྱུང་བས། ཉི་མ་གསུམ་གྱི་བར་དུ་མི་ལ་དང་མར་པ་སོགས་ཀྱི་གསུང་ཆོས་ ཐོར་བུ་བ།